རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧེ་ལོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our channel, Tibetan Sister. ཨ་ནི་ད་ང་ཚོ་ད་ལྟ་ཡོད་འདི་ལ་སླེབས་ཡོད། ག་ཡ་ལ་སླེབས་ཡོད་ར། ཁ་སང་ང་ཚོ་ག་པར་འགྲོ་ཡ་མི་ལ་ལབ་ཡོད་ར་ཡ། ཨ་ནི་འོ་དེ་ད་ང་ཚོ་དེ་རིང་ག་ཡ་ལ་སླེབས་ཡོད། གནས་མཇལ་སླེབས་ཡོད་ར་ཡ། Family trip གནས་སྐོར་སླེབས་པ། ནང་མི་ཚང་མ་མཉམ་དུ་གནས་སྐོར་སླེབས་ཡིན། ཨ་ནི་མདང་དགོང་མཚན་ནག་མང་པོ་མཚན་ནག་ཕྱི་པོ་འབྱོར་སོང་། ང་ཚོ་ཆུ་ཚོད་ཕྱེད་11་ལ་དེ་ལ་འབྱོར་སོང་། ཨ་ནི་ང་ཚོ་བི་ཌི་ཡོ་བཟོ་ཡ་རག་ཐུབ་མ་སོང་། དེ་ཆེད་དུ་མ་སོང་ཡ། ཨ་ནི་འོ་དེ་གི་ད་ང་ཚོ་ག་ཡ་ལ་སླེབས་ཡོད་ར། ཨོ་ད་ལྟ་ང་ཚོ་གི་བ་ཅིག་ཨེན་ཊི་རི་གེ་ཊི་ཅིག་འདུག་གེ་ཊི་དེ་ནས་ཡ་ཐེངས་མ་དང་པོ་འཛུལ་ཡིན་པ། འོ་དེ་ནས་འཛུལ་ཚར་ཡིན། དེ་ནས་འཛུལ་ཡིན་དེ་དགོན་པ་དེ་འདུག་ར། དགོན་པ་དེ་འདུག་ད་ང་ཚོ་ཏན་ཏན་ཏན་གྱི་བྱེད་དགོས། ང་འགྲོ་ཡིན་ན་ར། ང་ཡང་འགྲོ་ག་ཨ་མ་པཱ་ལགས་འགྲོ་ཡིན་ན་ཕར་སི་ཊི་ཊའིམ་ཡིན་ར། ཨ་ནི་ཨ་ཅག་དང་ངོ་ཚང་མ་འགྲོ་ཡིན་ན་ཨ་ནི་ཐེངས་མ་གཉིས་པ་འགྲོ་ཆགས་ཀྱི་རེད། ཨ་ནི་ད་ལྟ་ཕེ་མི་ལི་ཊི་རིབ་དེ་ང་རང་ཚོ་ཚང་མ་ལ་ད་ག་ལ་འོ་རེད། གནས་སྐོར་དེ་ལ་ད་རྗེས་མ་ང་རང་ཚོ་གོ་སྐབས་བཟང་པོ་ཞིག་སྐྱེ་ཡི་ཡོད་ར། ཨ་ཏན་ཏན་ཏན་གྱི་བྱེད་དགོས། ཆ་བཞག་པ་ཡིན་ན་དེ་ལ་བོད་པ་མང་པོ་ཞིག་ཡོད། དེ་ལ་རྐྱང་ཕྱག་འགྲོ་གི་འདུག་ར་ཡ། རྐྱང་ཕྱག་བརྩི་ས་མང་དྲགས། ཨ་ནི་ང་ཡི་རྐྱང་ཕྱག་བརྩི་རེད་ད། ད་དེ་ཞིག་ཡོད། ཨ་ཏན་གྱི་ཏན་གྱི་བྱེད་དགོས་ཤིག། ཅིན་ཇ་ལེ་བ་ཀི་ཏ། སེ་ཀི་ཏ། 150 दो का। 150 दो का। हाँ। དེ་ཆུ་ལོར་གཅིག་ལ་ཡ་དེ་ལས་དུ་སྒོར་མོ་100་ལས་དུ་ཡ་ཅན་བྱེད་ན། སྒོར་མོ་100་ལས་དུ་ང་ཚོ་སྒོར་མོ་50་སྤྲད་དགོས་ལེ་བ་ར། སྒོར་མོ་50་སྤྲད་དགོས་ལེ་ར། ཨ་ནི་གང་ཞིག་ཁོ་ཏག་ཏག་དེ་ཡོད། ཁོ་ཡ་ཁོ་ཨིན་དེ་ལས་དུ་སྒོར་མོ་1000་ལ་སྒོར་མོ་100་ཁྱེར་ཞིག་ལས་དུ་ཡ་ཡིན་ལེ་བ། 1000་གི་ཅན་བྱེད་ན་སྒོར་མོ་50་སྤྲད་དགོས་ལེ་བ། वो ज़्यादा चेंज करना है। दो का 150 दीदी, 70 करता है। 50 करो ना, क्या हम ज़्यादा लेना है ना? 70 रुपया लास्ट है। हम आपको यूट्यूब में डाल सही बात है। आपके पास आएगा ना पूरा। 70 रुपया लास्ट लगा दिया, 20 रुपया हुआ। དེ། ང་ད་ཨ་ཞོ་མ་དེ། ང་ཏི་ཙི་དུ་གར་ཁྱེར་ཏི་ཙི་དུ་གར། དེ་ལྟ། ད་དེ་ང་ཚོ་ད་ལྟ་དེ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཡ་80་ཕིཊ་80་ཕིཊ་མཇལ་ཡིན་པ། ང་ཚོ་ནང་མི་ཚང་མ་དང་ཤོས་དེ་སླེབས་ཡིན། ཨ་ནི་གཞན་པ་དེ་ནི་ནེག་སི་ང་ཚོ་ཏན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 ་བྱེད་དགོས། འགྲོ་ཨ་ཅེ་ཤོག་ཡ་དེ། ཨོ་ད་ཨ་འདྲ་འགྲོ་བཞིན་རེད། སྔོན་མ་འགྲོ་བཞིན་ན་ད་ང་ལོ་11་རྗེས་ལ་ཨ་ནི་ང་ག་ཡ་སླེབས་ཡོད་ར། ཨ་ནི་དྲན་པ་ཏིས་ཏིས་འདུག་ད་ཡིན་ད་ལམ་ཁ་འདི་ཚོ་ད་དྲན་པ་བརྗེད་ཤི་ར་ཡ། ཞེ་དྲག་འདི་མི་འདུག་མི་འདུག་ཡ། དྲན་པ་མི་འདུག་ར་ཡ། ཡིན་ནའི་ད་དེ་སླེབས་ཚར་ར། ཨ་ནི་ས་ཆ་ནང་ལོགས་འཛུལ་ཡ་འདི་ན་འོ་འདི་ཚོ་ཏིས་ཏིས་དྲན་པ་འདུག་ད་ཡ། ཨོ་ད་འོ་འདི་དེ་ད་ལྟ་ང་ཚོ་མཆོད་རྟེན་མཇལ་ག་འགྲོ་བསམ་ཙང་མཆོད་རྟེན་ལ་ནི་ལའིན་ཡོད་ཡུན་རིང་པོ་འདུག་བང་རིམ་དེ་འདྲ་རིང་པོ་འདུག་ཡོང་ས་མ་རེད་ཡ། ཞོལ་ཐོ་རངས་སྔ་པོ་འགྲོ་ཡ་རེད་ཤག་ཨ་ནི་ད་ལྟ་ང་ཚོ་80་ཕིཊ་ལ་སླེབས་ཡོད་ར། སྟོན་པ་སྐུ་མཇལ་ག་སླེབས་ཡིན། ཨ་ནི་དེ་རྗེས་ལ་ང་ཚོ་ལོ་དྲུག་དཀའ་བ་སྤྱད་འགྲོ་ཡ་ཡིན། ཨ་ནི་ད་ང་ཚོ་ཏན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 ་བྱེད་དགོས་ར། ད་ང་ཚོ་བི་ཌི་ཡོ་རྒྱག་དུས་བརྙན་ཐུང་ལེན་དུས་སྐབས་སུ་ང་ཚོ་ཕྲུ་གུ་མང་པོ་སྟོན་ཡ་ཟིན་མི་འདུག་ག་ཅི་ན་ཕྲུ་གུ་མང་པོ་སྟོན་ན་ང་ཚོ་ཡང་འདི་ཆགས་ཡི་འདུག་ཁ་ས་ཀོ་མེན་ཊི་ཊརན་ཨོཕ་ཆགས་ཡི་འདུག་ར། ཕྲུ་གུ་མང་པོ་ཡོད་ར། འདི་སྐབས་ཏིས་ཏིས་རྒྱག་ཡ་རག་གི་མི་འདུག་ར། རྒྱག་ཡ་རག་གི་མི་འདུག་ཕྲུ་གུ་མང་པོ་ཡོད་ར། བརྙན་ཐུང་ཞེ་དྲག་ཞེ་དྲག་ལེན་ཡ་རག་གི་མི་འདུག་ཡང་ཕྲུ་གུ་ནས་མོ་བཱའིལ་སྟོན་ཡ་ད་ཆེ་ར། ཨ་ནི་ཡང་ཅ་ལག་བརླག་འགྲོ་སོང་དངངས་སྐྲག་སྐྱེ་གི་འདུག་ཡ། འོ་འདྲ་ཞིག་རེད་ཡ། चलेगा दीदी फोटो। སྐོར་ར་རྒྱག་ར། ད་ཨ་མ་ང་པཱ་ལགས་ཟེར་ར། ཨ་ནི་ང་ཚོ་ཀྲོ་ཀྲོ་ཡ་ཀྲོ་ཀྲོ་གཉིས་ལ་ཡོད། ཨི་རིག་ཤ་ལ་ཀྲོ་ཀྲོ་ལ་ན་ཨི་རིག་ཤ་གཉིས་ལ་ཡིན་པ། ཨ་ནི་ཨོ་ལོ་ཁོ་ཚོ་སོང་ཁ་ནས་གནས་འོ་རེད་བ་ལེ་ར། ད་ང་ཚོ་ད་ལྟ་འདི་ལ་འགྲོ་དུས་ཤ་བ་རི་དང་ལོ་དྲུག་དཀའ་བ་སྤྱད། འོ་དེ་ང་ཚོ་མཇལ་ག་འགྲོ་ཡ་ཡིན། ད་ཁ་ཅིག་ན་མཆོད་རྟེན་ཆེན་པོ་ང་ཚོ་མཆོད་རྟེན་འོ་ར་རྒྱག་འོ་ད་ནི་དང་པོ་ང་ཚོ་ཁྱེའུ་ལེ་ར་ཡ་ཐང་ཡོད་ཆེ་ཞིག་ཡ། ཨོ་ཨ་ནི། ད་ད་ལྟ་ཁོ་ཚོ་དེ་མ་ནི་མ་ལེ་འོ་རེད། ཨ་ནི་དེ་ཨ་མ་དེ་ལ་པཱ་ལགས་དེ་ལ་ཞེས་ད་ང་ཚོ་འགྲོ་དེ། ད་ང་ཚོ་ད་ལྟ་དང་པོ་ང་ཚོ་ཤ་བ་རི་ལ་ཡོད་ར། ད་ལྟ་རང་སླེབས་སོང་ཤ་བ་རི་ལ་ཡོད། ཨ་ནི་ད་ཉིན་རྒྱ་ང་ཚོ་ཨ་མ་རྐང་པ་བདེ་བོ་ཡོད་མ་ར་ཚང་མ། ཁ་འདི་ཏོ། इनके साथ खाली ये लेकर जाओ, आ रहे नीचे से। ཚོ་ཡག་པོ་མི་དེ། इनके साथ तुम रहना, ठीक है? ཐང་ཆེ་མ་སེ། पढ़ा, ये मेरे बदले अभी जा रहा है आपके साथ, फिर हम आपसे मिलेंगे, ठीक है? पढ़ा, फिर हम आपसे मिलेंगे, ये साथ अभी जा रहा है। बच्चे का 300। ཧེ་ལོ། གཅིག་མ་པ་ཡ་ཌན་ཌ་ཕི་རི་ཧེ་ལ་སབ། ཌན་ཌ་ཕི་ཤ་ལེ་འོ་རེ་ལེ་མ་མ་ལེ་ཌན་ཌ་ཕི་རི་ལེ། ཨ་ཡོ་ཡ། ད་ཁོ་ས་ཐང་ཆེ་ང་ཀྲམ་ལེ་དེར་དེ་རྒྱ་དེ། बिस्किट ले लो, बिस्किट ले लो ले थोड़ा। हम नीचे टाइम, नीचे आने टाइम आपके पास लेगा। चिंता मत करो। ठीक है, कोई बात नहीं, चलिए ना, हम चिंता नहीं ले रहे। ཧོང་མ་ནི་པི་མི་ཧོང་ད། ཨ་ལེ་ཁ་སི། ང་ཚོ་མོ། ང་ཚོ་མོ། སྡིག་པ་པུ་ར་དར་ཞིག་འོ་ནི་ལ་རྒྱབ་བར་ཆད་པུ་ར་དར་ཞིག་ཨ་ནི་ཡ་དེ། ང་ཚོ་པུ་ར་གོམ་པ་གན་འགྲོ་ཡིན་པ། ང་ཡ་ཡ། ང་ཚོ་ཡ་ཨ་མ་ཡ་སྙིང་རྗེ། འགྲོ་ཡིན་ལ་གོམ་པ་གན་ཡོ། ཨ་མ་འགྲོ་ཡིན་རེད་འདུག་ང་ཡིན་ནི་འདི་འདྲའི་ཐང་ཆད་ཟེར་བ། ཨ་མ་གཅིག་སྐབས་རྐང་པ་བདེ་བོ་ཡོད་མ་རེད་སྙིང་རྗེ། ཨ་མ་ལ་ཨུ་ཚུགས་གན་བཏང་ཡིན་པ། ཨ་མ་ད་འགྲོ་གི་མེད་འགྲོ་གི་མེད་རེད། ཨོ་ཀི། ཁོང་ཚོ་ཁྲེ་ལ་ཞིག་ན་བླུག་གི་འདུག་ཡ། མི་500་ཡིན་རེད་འདུག་ར། སྒོར་མོ་ཅག་སྒོར་མོ་300་སྤྲད་པ། ཁྲེ་ལ་གཉིས་ལ། གཅིག་ཨ་མ་འགྲོ་རེད་ཡ་ཁྲེ་ལ་གཅིག་ན། སྤུ་གཉིས། སྤུ་གཉིས་འགྲོ། ཞུ་ངེས་མེད་ལ་ས་ནོར་གེ། ཞུ་ཡས་མེད་པ་རྨོ་མོ་མཉམ་དུ་ཞུ་མེད་ས། བིའུ་ད་ལྟ་བིའུ། ཝའོ་སྙིང་རྗེ་ཡ་ལ། ཨ་ནི། སྤུ་གུ་གསུམ་བཞག་འདུག་མ་ཟེར་བ། གོམ་པ་གན་འདྲེར་ད། རྟག་པ་ནི་ལེ་གོ་མ་ར། འདྲེ་རེད་དེ་ཁོ་ཚོ་ཨིན་དི་ལི་དེ་ས་བ་རེད། ཨིན་དི་ལི་དེ་མི་ཧོང་ད། རྟག་པ་ལེ་གོ་མ་ར་ད་ལྟ་གོམ། ཨ་ནི། ཧ་པ་ཀ་ལེ་ཡོད་ཁ་སོ་ད་དེ་དངུལ་ནག་དངུལ་ནག་དངུལ་ནག་མཐོང་གི་དེ་དེ། རྒྱུ་སྐར་སྙིང་རྗེ་ཉི་མ་ཡོད་ཚ་བ་འདུག་དངུལ་ནག་ཐིགས་པ་འོ་དེ་ད། ད་ཤ་བ་རི་ལས་ར། རྒྱུ་སྐར་ལ་བིས་ཀེད་ཅིག་སྤྲད་ར་ཡ། བིས་ཀེད་དེ་ནི་ཚང་མ། པིའུ་གི་ཁྲོས། ཨ་མ་སྐྱིའུ་ར་སུ་ད་འགྲོ་སོང་། ལེ་ར། ཅེ། ཐང་ཆེ་ཨ་ཅག་དེ། ཨ་ཅག་དཀའ་ལས་ཡོད་ཁ་སོ་ད། ལུག་པ་ཐིག་མེད་ལ་ཨ་ཅེ་ཐིག་པ་ད་མ་ཁྱེད་རང་ཁྱེད་ཀྱི། ད་ཤོ་མི་རེད་དུ་བ་ནི་ཨ་ཅག་ཨ་ནི་ཨ་མ་ལ་ད་འཚོ་བ་ཞིག་ལ་ད། ད་ཡིན་ན་ངོ་ཨ་མ་ཐེངས་མ་གཉིས་པ་ར། གཉིས་པ། ཨ་མ་first time་རེད། second time་རེད། Second time་མ་རེད། first time་རེད། སྙིང་རྗེ་རྒྱ་མི་ཚོ་དེ་དཀའ་ལས་ཞུ་གི་འདུག་ར། སྙིང་རྗེ་རྒྱ་མི་ཚོ་དཀའ་ལས་ཞུ་གི་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཇུ་ལེ་ཇུ་ལེ། ཇུ་ལེ། ཨོ་ད་ལེ་སོ་དེ། ད་ང་ཚོ་དེ་སླེབས་སོ་ཤ་བ་རི་ལ་ར། དཀའ་ལས་ཁག་སོང་། དེ་ང་ཚོ་ཨ་མདོ་དེ་གང་ལ་བཙལ་ཏེ་ཡོད་ར། བཙལ་ཏེ་ཡོད། ཨ་མ། པ་ལ། ཧེ་ལོ། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཡུལ་ཆེ་ས། བཀྲ་ཤིས་བདེ་ལེགས། ད་ལས་དེ་དུས་དང་ན་པ་ལ་གཅིག་ལ་པ་ལ་ཐེངས་མ་ཡོད་རེད། ཐེངས་མ་ཨ་ཙི་རེད། ཐེངས་མ་དང་པོ། ཐེངས་མ་དང་པོ་རེད། ང་ཚང་མ་ཐེངས་མ་དང་པོ་རེད། སེམས་ཅན་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སེམས་ནང་བདེ་བ་ཐོབ་པར་ཤོག་ཡ་ནི་སྟོན་གྱི་སྟོན་གྱི་ཆེ་གོ། ད་གང་ཟ་དེ་ར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། हम खरीदना 10 रुपए के। 5। उसको परेशान करेगा। ཤོག་ཨ་མ་ཤོག་ཨ་ལ། ཨ་མ། དེ་གང་ལག་པ་འཆམ་གྱི་མེད་ཧུམ་ལས་དེ་གང་། ཨ་མ་ཁྱོད་ཁྲ་ང་པི་ཁྲ་ང་ཁྲ་ང་། མ་ཤ་མ་ཤི། སྡིག་པ་ཡོད་ད། ཁྱོད་ཚོ་རེ་དགོན་པ་ཡིན་ན་ཤོག་སྐོར་སྐྱབས་ས་ཡ་ཆུ་ཆུ། छोटा वाला है। ཨོ་ངེ་དེ་ག་སོང་ཝེ། ཨོ་ངེ་དེ་ག་མ་ཅི་ཨོ་ངེ་ཨ་ལ། ཨོ་ད་ད་ཅི་རྫ་དུས་ཡོད་དཀའ་ལས་དེ་ར་ད་ད་མ་བབས་དེ་ར་ཨ་ནི་བདེ་བོ་དཔེ་འདུག Bye. Bye bye. Bye bye. अच्छा लोग का खाली बच्चे लोग का दीदी, दीदी, बच्चे लोग का पैकेज दे दीदी। इतना झूठ है, आप ऊपर बैठे, हम आपको इतना अच्छा देखा, आप फटाफट आया नीचे। ད་ག་ཡ་མ་ཤ་ད་ག་ཡ་མ་རེད། It's okay. नीचे से। काहे दे लेबे दे में बुढ़वा बुढ़ी का। ཨོ་དེ་དེ། ལོ་ངའི་འོད་དུ་ད་པ་ལ་འདི་ལན་ལ་སྤ་དུ་འདུག་སྤུ་གུ་ལ་བརྟེན་པས། བེག་འདི་རྒྱབ། ཨོ་ད་དེ་གློག་བརྙན་མང་པོ་འདུག་འདི་ནས་ལ་ཡོ། ཤ་བ་རི་ལ་གློག་བརྙན་མང་པོ་འདུག་སྟེ། འདི་ནས་མ་པ་དུ་པུ་ར་པ་ལ་ཁྱོད།